སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པར་ཤེས་པའི་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། ལག་མཐིལ་ལྟར་མཉམ་རིན་ཆེན་རྒྱན་གྱིས་སྤྲས། ལྗོན་ཤིང་ཆུ་མཚོས་བརྒྱན་པའི་ས་གཞིའི་དབུས། རིན་ཆེན་ལས་གྲུབ་གྲུ་བཞི་སྒོ་བཞི་པ། པདྨ་ཉི་ཟླས་བརྒྱན་པའི་གདན་སྟེང་དུ། ཐུགས་རྗེས་རྩོད་པའི་དུས་ཀྱི་གདུལ་བྱ་རྣམས། རྣམ་གྲོལ་ལམ་ལ་འགོད་མཛད་འགྲོ་བའི་མགོན། ཐུབ་པ་མཆོག་དང་གནས་བརྟན་ཆེན་པོ་རྣམས། འཁོར་དང་བཅས་པ་གནས་འདིར་གཤེགས་སུ་གསོལ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེ་འབར་ཉོན་མོངས་ཚོགས་སྐེམ་ཞིང་། རྣམ་གྲོལ་བསོད་ནམས་ཞིང་དུ་བཀའ་སྡོད་པའི། ཕྱོགས་བཅུའི་ཉན་ཐོས་དགེ་འདུན་བཞུགས་སུ་གསོལ། ཡོན་སྦྱོར་མཆོད་པའི་གནས་སུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ་གསོལ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གི་ཕྱག་ཏུ་བཞག། གསུང་རབ་རིན་ཆེན་སྒྲོམ་གྱི་ཁ་འབྱེད་པའི། དགྲ་བཅོམ་གནས་བརྟན་ཆེན་པོ་བཞུགས་སུ་གསོལ། དམ་ཆོས་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ་གསོལ། ཐུབ་པའི་བཀའ་བསྒོས་བསྟན་པའི་རྒྱལ་མཚན་འཛིན། ཡན་ལག་འབྱུང་དང་མ་ཕམ་ན་ལ་གནས། འདུལ་བསྟན་རྡོ་རྗེ་མོའི་བུ་བཟང་པོ་དང་། གསེར་བེའུ་བྷ་ར་དྭ་ཛ་གསེར་ཅན་མཆོག། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལམ་ཕྲན་བྷ་ར་དྭ་ཛ་བསོད་སྙོམས་ལེན། ལམ་བསྟན་ལུས་བདེ་བེ་ཅོ་མི་ཕྱེད་པ། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ་གསོལ། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན་ཅིང་། ཁྱད་པར་ཅན་གྱི་ཕྲིན་ལས་ཆོས་སྐྱོང་བའི། གནས་བརྟན་16་འདིར་བྱོན་གདན་ལ་བཞུགས། བདེ་གཤེགས་བཀའ་ལུང་སྩོལ་མཛད་བསྟན་པ་སྲུང་། རང་དོན་དོར་ནས་འཁོར་བའི་ནགས་ཚལ་དུ། གཞན་དོན་ལྷུར་མཛད་གནས་བརྟན་16་པོ། ཐམས་ཅད་ཐུགས་རྗེའི་དབང་གིས་གནས་འདིར་གཤེགས། དགེ་བསྙེན་སྐྱབས་ཚོལ་བདེན་པའི་ཚིག་འཛིན་པ། དཀོན་མཆོག་གསུམ་གྱི་ཞབས་འབྲིང་མཆིས་སོ་འཚལ། བསོད་ནམས་རིན་ཆེན་གླིང་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ་གསོལ། མཚུངས་མེད་ལྟ་བས་མི་ངོམས་ཤིང་། གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གནོན་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ན། འཕགས་པ་གནས་བརྟན་ཡན་ལག་འབྱུང་། དགྲ་བཅོམ་3000་གྱིས་བསྐོར། སྤོས་ཕོར་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ཞལ་སྔོན་ན། འཕགས་པ་གནས་བརྟན་མ་ཕམ་པ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀླུ་མ་ཐུན་པའི་རི་བོ་ན། འཕགས་པ་གནས་བརྟན་ནགས་ན་གནས། དགྲ་བཅོམ་2000་གྱིས་བསྐོར། སྡིགས་མཛུབ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཟངས་གླིང་ན། འཕགས་པ་གནས་བརྟན་འདུས་སྡེ་ནི། དགྲ་བཅོམ་2000་གྱིས་བསྐོར། གསེར་གྱི་ནང་སྐོར་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་ནི། གནས་བརྟན་རྡོ་རྗེ་མོའུ་བུ། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། སྡིགས་མཛུབ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ནའི་གླིང་ན། འཕགས་པ་གནས་བརྟན་བཟང་པོ་ནི། དགྲ་བཅོམ་2000་གྱིས་བསྐོར། ཆོས་འཆད་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་གསེར་བེའུ། དགྲ་བཅོམ་ཆེན་པོ་ལྔ་གིས་བསྐོར། རིན་ཆེན་ཞགས་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་ན་ནི། བྷ་ར་དྭ་ཛ་གསེར་ཅན་མཆོག། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན་ནི། འཕགས་པ་གནས་བརྟན་བ་ཀུ་ལ། དགྲ་བཅོམ་ཆེན་པོ་དགུ་གིས་བསྐོར། ཕྱག་གཉིས་ནེའུ་ལེ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀྲི་ཡང་ཀུ་ཡི་གླིང་ན་ནི། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་2000་གྱིས་བསྐོར། རིན་ཆེན་པྲོག་ཞུ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལམ་ཕྲན་བསྟན། དགྲ་བཅོམ་1600ཡིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤར་གྱི་ལུས་འཕགས་གླིང་ན་ནི། བྷ་ར་དྭ་ཛ་བསོད་སྙོམས་ལེན། དགྲ་བཅོམ་1000གིས་བསྐོར། གླེགས་བམ་ལྷུང་བཟེད་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་ནི་30 རྩ་3། འཕགས་པ་གནས་བརྟན་ལམ་བརྟེན་ནི། དགྲ་བཅོམ་1009གིས་བསྐོར། གླེགས་བམ་ཆོས་འཆད་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་ངོས་ཡངས་ལ། འཕགས་པ་གནས་བརྟན་ཀླུ་ཡི་སྡེ། དགྲ་བཅོམ་1002གིས་བསྐོར། བུམ་པ་འཁར་གསིལ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་བི་ཧུ་ལར། འཕགས་པ་གནས་བརྟན་སྦེད་བྱེད་ནི། དགྲ་བཅོམ་1004གིས་བསྐོར། ཕྱག་གཉིས་གླེགས་བམ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་གངས་ཅན་ལ། འཕགས་པ་གནས་བརྟན་མིག་ཕྱེད་པ། དགྲ་བཅོམ་1000གིས་བསྐོར། བྱང་ཆེན་མཆོད་རྟེན་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཕགས་པའི་དགེ་བསྙེན་དྷརྨ་དྷ། རལ་པའི་ཐོད་བཅིངས་གླེགས་བམ་བསྐུར། སྣང་བ་མཐའ་ཡས་མདུན་ན་བཞུགས། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བཙུན་པོའི་གོ་བགོས་མཐུ་སྟོབས་ཅན། སངས་རྒྱས་བསྟན་པ་ལེགས་སྐྱོང་བ། ཤར་ལྷོ་ནུབ་བྱང་ཕྱོགས་བཞི་ཡི། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཕགས་པའི་གང་ཟག་ཁྱེད་རྣམས་ལ། ཕྱག་འཚལ་མཆོད་ཅིང་སྡིག་པ་བཤགས། ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་བྱང་ཆུབ་ཆེན་པོར་བསྔོ། དབང་ཕྱུག་མངའ་བ་ཁྱེད་རྣམས་ཀྱིས། རྒྱལ་བའི་བསྟན་པ་དར་བ་དང་། སྦྱིན་བདག་བར་ཆད་ཞི་བ་དང་། སེམས་ཅན་སྡིག་པ་སྦྱོང་དུ་སྩོལ། སངས་རྒྱས་སྤྲུལ་པ་འཕགས་པའི་ཚོགས། བསྟན་པ་སྐྱོང་བའི་ལས་མཛད་པ། གནས་བརྟན་ཆེན་པོ་འཁོར་བཅས་ཀྱི། བསྟན་པ་ཡུན་རིང་གནས་གྱུར་ཅིག། སྲིད་ལས་རྣམ་གྲོལ་ཉོན་མོངས་མེད། ཟད་དང་སྐྱེ་བ་མི་ཤེས་པ། 16400ཡི། བསྟན་པ་ཡུན་རིང་གནས་གྱུར་ཅིག། བྱང་སེམས་ཉན་ཐོས་ཆེན་པོའི་ཚུལ། བསྟན་སྐྱོང་འགྲོ་དོན་རྒྱུན་མི་ཆད། དགེ་ལེགས་ཡོན་ཏན་རྣམ་འཕེལ་བ། གནས་བརྟན་ཆེན་པོའི་བཀྲ་ཤིས་ཤོག། ཟབ་ཅིང་རྒྱ་ཆེན་གཟིགས་པ་པོ། ཡུལ་འཁོར་སྲུང་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་ཐོས་སྲས། རྒྱལ་ཆེན་བཞི་ཡི་བཀྲ་ཤིས་ཤོག། བླ་མེད་བླ་མའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་རྒྱལ་དང་། དགྲ་བཅོམ་བདེན་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་འགྲུབ་པར་ཤོག།